ད་བདེན་བཞི་ཕྲ་རགས་དེ་ཚོའི་སྐོར་ལ་དོགས་པ་འདྲ་ཅིག་གཅོད་པ་ཡིན་ན། སྤྱིར་བཏང་ས་བཞི་པའི་གནས་སྐབས་སུ་བྱང་ཆུབ་སོ་བདུན་ཕྲ་རགས་ལ་མཁས་པ་དང་། ས་ལྔ་པའི་གནས་སྐབས་སུ་བདེན་བཞི་ཕྲ་རགས་ལ་མཁས་པ། ས་དྲུག་པའི་གནས་སྐབས་སུ་རྟེན་འབྲེལ་ཕྲ་རགས་ལ་མཁས་པ་ཟེར་མ་རེད། ཨ་རེད། འོ་དེ་འདྲ་ཅན་ས་རེད། དེ་ཚོ་མཁས་ཚུལ་དེ་ཚོ་མ་ཡག་པོ་ཅིག་བཟོ་བཅོས་བྱས་ར། ད་ཕྲ་རགས་འཇུག་ཚུལ་གྱི་ཐོག་ད་དེ་མཁས་པ་སོ་སོ་གི་གསུང་ཚུལ་མི་འདྲ་བ་མང་པོ་ཅིག་ཡོད་ས་རེད་ར། ད་ནང་ཆོས་ཆོས་ར་ནང་ལ་ཡོངས་གྲགས་ལབ་བསྡད་ཡ་གཅིག་དེ་ག་རེ་རེད་ཟེར་ན། ང་ཚོ་བདེན་བཞི་རགས་པ་ཟེར་དུས་དཔེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པའི་གི་སྡུག་བསྔལ་དེ་ཚོ་སྡུག་བསྔལ་རགས་པ་དང་། དེའི་གཙོ་བོ་དྲངས་པའི་གི་ཀུན་འབྱུང་ལས་དང་ཉོན་མོངས་དེ་ཚོ་ཀུན་འབྱུང་རགས་པ། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་མངོན་གྱུར་བའམ་མངོན་པ་ན་ཞེན་པའི་གི་ཉོན་མོངས་སྤངས་པའི་སྤངས་པ་དེ་ཚོ་འགོག་པ་རགས་པ་དང་། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་སྟོང་པ་མངོན་སུམ་དུ་རྟོགས་པའི་གི་ལམ་དེ་ཚོ་ལམ་བདེན་རགས་པ་ཟེར། འོ་དེ་འདྲའི་འཇུག་སྟངས་གཅིག་འདུག་ཨ་རེད། གཅིག་དེ་རེད་དེ་ཤག་ད་ཕྲ་མོ་འཇུག་ཚུལ་དེ་ད་དེ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གི་གཙོ་བོ་དྲངས་པ་ཟེར་ན། འོ་དེ་བ་རྒྱ་ཆོས་བྱས་ར། ད་ལབ་སྟངས་གཅིག་ག་འདྲ་འདུག་ཟེར་ན། ང་ཚོ་རང་རྐྱ་ཐུབ་པའི་བདག་མེད་པའི་གི་ཁྱད་པར་དུ་བྱས་པའི། འོ་བདེན་བཞི་དེ་ཚོ་བདེན་བཞི་རགས་པ་དང་། རང་ངོས་ནས་མེད་པའི་གི་ཁྱད་པར་དུ་བྱས་པའི་བདེན་བཞི་དེ་ཚོ་བདེན་བཞི་ཕྲ་མོ་ལ་འཇུག་སྟངས་གཅིག་འདུག་ཨ་རེད། ཡང་ང་ཚོ་ག་རེ་རེད་འདུག་ཟེར་ན། ཡང་མངོན་པ་ན་ཞེན་པའི་གང་ཟག་གིས་སྤང་ནུས་པའི་གི་སྡུག་ཀུན་དེ་ཚོ་རགས་པ་དང་། དེས་སྤངས་པའི་སྤངས་པ་དེ་ཚོ་འགོག་པ་རགས་པ། འོ་དེ་ཚོ་རྒྱག་སྟངས་གཅིག་ད་མངོན་པ་ན་ཞེན་པའི་གང་ཟག་གིས་ཡང་སྤང་མ་ཐུབ་པའི་གི་སྡུག་ཀུན་དེ་ཚོ། འོ་རགས་པ་འཇུག་སྟངས་གཅིག་དེ་འདུག་ཨ་རེད། ཡང་མངོན་པ་ན་ཞེན་པའི་གང་ཟག་གིས་འཇུག་ཤེས་པ་དང་འཇུག་མི་ཤེས་པ་བཞག་སྟངས་གཅིག་འདུག་འོ་དེ་གཅིག་བྱས། ད་གང་ལྟར་གཅིག་བཞག་འོང་དགོས་ར། དེ་ནང་ལ་ར། དང་པོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པ་དྲངས་དང་། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པའི་ཆ་ནས་ཡང་ཕྲ་མོ་འཇུག་སྟངས་དེ་ལ་བཞག་པ་ཡིན་ན། ཡ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གི་གཙོ་བོ་དྲངས་པའི་གི་སྡུག་བསྔལ་དེ་སྡུག་བསྔལ་ཕྲ་མོ་དང་། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པའི་གི་ལས་དང་ཉོན་མོངས་ལ་སོགས་པ་དེ་ཚོ་ཀུན་འབྱུང་ཕྲ་མོ་དེ་ཡིན་པར་ཐལ་ཟེར་ག་བྱེད་རོ། འདོད་ཟེར་བ་ཡིན་པ་ཡིན་ན། དཔེར་ན་འདི་འདྲའི་བརྗོད་ར། ང་ཚོ་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པའི་གི་འཇིག་རྟེན་པའི་ཉོན་མོངས་དེ་ཡོད་ར། ད་འོ་དེ་ཆོས་ཅན། ཡ་ཀུན་འབྱུང་ཕྲ་མོ་ཡིན་པར་ཐལ་ཟེར་ར། སྡུག་བསྔལ་དང་ཀུན་འབྱུང་ཕྲ་མོ་དེ་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། དེ་རགས་པ་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར། རགས་པ་ཡིན་པར་ཐལ། མངོན་པ་ན་ཞེན་པའི་གང་ཟག་དེ་དག་དང་ཕྱི་རོལ་པ་ལ་སོགས་པ་དེ་ཚོ་གིས་ངོས་འཛིན་ནས་སྤང་ཐུབ་པ་དེ་ཡིན་པའི་ཕྱིར་རོ་ཟེར་ར། ཕྲ་རགས་ཟེར་ཡ་དེ་ཕྲ་མོ་ཆགས་འགྲོ་ཡ་གི་རྒྱུ་མཚན་ཅིག་ཤེས་དགོས་ར། སུ་ལ་ཕྲ་མོ་ཆགས་འགྲོ་རེད་ཟེར་ན། མངོན་པ་ན་ཞེན་པའི་གང་ཟག་དེ་ཚོ་ལ་ཕྲ་མོ་ཆགས་བསྡད་ཡ་ན་ཅིག་དང་། ལུགས་འདི་ལ་ཡ་འཇུག་ཐུབ་པ་ན་ཅིག་ཁོ་ཚོ་ལ་ཕྲ་མོ་ཆགས་འཇུག་མི་ཐུབ་ཡ་ན་ཅིག་གོ་དགོས་མེད་འགྲོ་ཅི་དང་ར། དེ་འདྲའི་བཞག་པ་ཡིན་ན་མ་ཡིན་པར་ཐལ་ཟེར། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གི་གཙོ་བོ་དྲངས་པའི་འཇིག་རྟེན་པའི་ཉོན་མོངས་དང་། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གི་གཙོ་བོ་དྲངས་པའི་ཨ་ནི་འཇིག་རྟེན་པའི་གི་ཨ་ནི་སྡུག་ཀུན་ལ་སོགས་པ་དེ་ཚོ་ཡང་རགས་པ་ཡིན་པའི་ཕྱིར། རགས་པ་ཡིན་པར་ཐལ། ཕྱི་རོལ་པ་དེ་དག་གིས་འཇུག་ཐུབ་པའི་ཕྱིར་ཏེ། ཕྱི་རོལ་པ་དེ་དག་གིས་སྤང་ཐུབ་ཡོད་ཕྱིར། སྤངས་པ་ལ་ངོས་འཛིན་དགོས་ར། སྤང་བྱ་སྤང་བྱ་ངོས་མི་འཛིན་པར་སྤངས་པ་ཡོད་མ་རེད་ཨ་རེད། དེ་བྱས། ད་རྟགས་མ་གྲུབ་ཟེར་བ་ཡིན་ན་སྤང་ཐུབ་པར་ཐལ། འཇིག་རྟེན་པའི་ཉོན་མོངས་ལ་ཆགས་བྲལ་བྱས་པའི་ཕྱི་རོལ་པ་ཡོད་པའི་ཕྱིར། སྲིད་རྩེ་མངོན་གྱུར་ཐུབ་པའི་ར། འོ་དེ་ཚོ་གིས་འཇིག་རྟེན་པའི་ཉོན་མོངས་ཡོངས་རྫོགས་སྤངས་ཡོད་ཕྱིར། རེད་བ། ད་རྟགས་མ་གྲུབ་ཟེར་བ་ཡིན་པ་ནི་འཇིག་རྟེན་པའི་ཉོན་མོངས་ཚང་མ་ལ་ཆགས་བྲལ་མ་བྱས་པར་མངོན་གྱུར་ཐུབ་པ་ཡོད་མ་རེད་ཨ་རེད། འོ་དེ་རེད། ད་ཆགས་བྲལ་བྱས་ཟེར་ན་འཇིག་རྟེན་པའི་ཉོན་མོངས་ཚང་མ་ལ་ཆགས་བྲལ་བྱས་ན་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པའི་འཇིག་རྟེན་པའི་ཉོན་མོངས་ལ་ཆགས་བྲལ་བྱས་ཡོད་ཕྱིར། ད་འོ་ཆགས་བྲལ་བྱས། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གི་གཙོ་བོ་དྲངས་པའི་འཇིག་རྟེན་པའི་ཉོན་མོངས་ཅིག་མེད་ཟེར་བ་ཡིན་ན། འོ་འཇིག་རྟེན་པའི་ཉོན་མོངས་ཆོས་ཅན། ཁྱོད་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པ་མ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པ་ཡིན་པར་ཐལ། ཁྱོད་འཁོར་བས་བསྡུས་པའི་གི་སྤང་བྱ་དེ་ཡིན་པའི་ཕྱིར་རོ། དེ་ཡིན་ཟེར་ན་དེའི་རྩ་བ་དེ་ལ་ཡང་མ་རིག་པ་ཡིན་དགོས་ཡོད་ཕྱིར་རོ། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་རེད་བ། དེ་མ་ཡིན་ཟེར་ན་ད་སྣོད་ཀྱི་དམ་བཅའ་ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པ་མ་ཡིན་པར་ཐལ། ཅིའི་ཕྱིར་ན་རང་ངོས་ནས། ཅིའི་ཕྱིར་ཟེར་ན་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གི་གཙོ་བོ་དྲངས་ཚུལ་ཁས་ཤོག་ཟེར་ར། དེའི་རྩ་བ་ཤེས་པའི་ཕྱིར་ཟེར་ན་ཅི་ལབ་ན། ཨ་ནི་ཉོན་མོངས་དེ་ཚོ་ཡང་འཇིག་རྟེན་པའི་ཉོན་མོངས། ཕྱི་རོལ་པ་དེ་ཚོ་གི་ཆགས་བྲལ་བྱས་པའི་ཉོན་མོངས་དེ་ཚོ་ཡང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གི་གཙོ་བོ་དྲངས་པ་རེད་འདུག་དེ་ཡིན་དུས་ཚང་མ་ལ་ཡང་རགས་པ་ཆགས་འགྲོ་གི་འདུག་དེ་ཡིན་ཟེར་ན་ད་ཉོན་མོངས་ཐམས་ཅད་རགས་པ་ཆགས་འགྲོ་ངེས་ག་ན་ཅི་འདུག་ཨ་རེད། འོ་དེ་ཅི་རེད། ད་བདག་མེད་རྟོགས་པའི་མ་རེད། རང་ངོས་ནས་མ་གྲུབ་པའི་གི་ཁྱད་པར་དུ་བྱས་པ་དང་། བདག་མེད། གང་ཟག་རང་རྐྱ་ཐུབ་པའི་བདག་མེད་པའི་གི་ཁྱད་པར་དུ་བྱས་མ་བྱས་ལ་བཞག་པ་ཡིན་ན། ད་དེ་ལས་ཀྱང་ད་འགྲིག་གོ་མ་རེད་ཨ་རེད། ག་རེ་རེད་ཟེར་ན། ཡ། དེ་ཆོས་ཅན་ཟེར་ག་བྱས་ན། སྡུག་ཀུན་རགས་པ་དེ་ཆོས་ཅན། སྡུག་ཀུན་རགས་པ་མ་ཡིན་པར་ཐལ། སྡུག་ཀུན་ཕྲ་མོ་ཡིན་པའི་ཕྱིར་ཏེ། རང་ངོས་ནས་མེད་པའི་ཁྱད་པར་དུ་བྱས་པ་ཡིན་པའི་ཕྱིར་རོ་ཟེར་རོ། འོ་དེ་རང་ངོས་ནས་མེད་པའི་ཁྱད་པར་དུ་མ་བྱས་མཁན་ཅི་ཡང་ཡོད་མ་རེད་ཁྱོད། འོ་དེ་ཚོ་ཅིག་བཞག་རྒྱུ་ཡིན་ས་རེད། ད་མངོན་པ་ན་ཞེན་པའི་གང་ཟག་གིས་ངོས་འཛིན་ཐུབ་པ་དང་འཛིན་མི་ཐུབ་པ་ལ་བཞག་པ་ཡིན་པ་ཡིན་ན། བྱས་ཙང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་གི་གཙོ་བོ་དྲངས་པའི་འཇིག་རྟེན་པའི་ཉོན་མོངས་དེ་ཚོ་མངོན་པ་ན་ཞེན་པའི་གང་ཟག་གིས་ངོས་འཛིན་མི་ཐུབ་པར་ཐལ། མ་ཐུབ་ཟེར་ན་མངོན་པ་ན་ཞེན་པའི་གང་ཟག་གིས་ཆགས་བྲལ་བྱེད་མི་ཐུབ་པར་ཐལ། དེ་ཅིའི་ཕྱིར་ཟེར་གི་ར། ད་ཆགས་བྲལ་བྱེད་ཐུབ་པ་ཡིན་ན་སྤང་བྱ་དེ། ཆགས་བྲལ་བྱེད་པ་ལ་སྤང་བྱ་དེ་དང་པོ་ངོས་འཛིན་དགོས་པ་མ་ཡིན་པར་ཐལ་ཟེར་ར། སྤང་བྱ་དེ་སྤང་རྒྱུ་ཡོད་པ་མ་ཤེས་ཀྱི་བར་དུ་དེ་སྤངས་པའི་སྤངས་པ་དེ་མངོན་དུ་བྱེད་མི་ཐུབ་པའི་ཕྱིར་རོ། ང་ཚོ་ནམ་རྒྱུན་བདེན་བཞི་གི་གོ་རིམ་བཤད་ཡོང་དུས་དེ་འདྲ་ནས་བཤད་ཡོད་ར། ནས་ཤེས་བྱ་རྣལ་འབྱོར་གྱིས་ནི་སྤང་བྱ་ལ་ཞེས་གསུངས་ཡོང་དུས་དང་པོ་ངོས་འཛིན་དགོས་རེད་མ་གཏོགས། ཨ་ནི་ངོས་མ་འཛིན་པར་སྤངས་པ་མེད་པའི་བཟོ་ལྟ་ནས་ཅིག་གསུངས་ཡོད་ར། ད་གང་ལྟར། འོ་དེ་ཚོ་མ། བདག་མེད་ཕྲ་རགས་དེ་ཚོའི་སྐོར་ལ་དེ་འདྲས་ཅིག་རྟགས་གསལ་ཞིག་བཏང་ཡོད་ཡིན་ས་རེད་རོ། ད་གང་ལྟར་ངོས་འཛིན་བྱེད་ཚུལ་མི་འདྲ་བ་དེ་དེ་འདྲས་ན་ཅིག་འདུག་ཡོངས་གྲགས་ལ་ལབ་སྟངས་ན་ཅིག་འོ་དེ་འདྲས་ཅིག་རེད་ཤག